སྙིང་རྗེ་ཞིག་འདུག་བྷི་གེ་ཊི་རོཌ་ལ་ནིའུ་བྷེ་ལེན་སི་ཚོང་ཁང་ཅིག་སླེབས་འདུག་ཨ། འོ་འདི་ལྟ་ག་སླེབས་ཡིན། ད་གོ་ཨེ་ན་ཧང་མེད་ད། ཕ་ནས་ཕ་ཞིག་ནའི་ཀི་སི་ཊོར་དེ་ལ་འགྲོ་ཡ་ཡིན། ཆུ་འདུག་ད་བ་ལ། ནའི་ཀི་སི་ཊོར་ལ་འགྲོ་ཡ་ཡིན། འདི་མ་ཤི་ས་ལེམ་འདུག་ཁྱོད་ལས་འདི་ཁ་ལ་ཉན་བྱུང་མི་འདུག་དེ་ག་ལ་ཉན་བྱུང་མི་འདུག་སིང་ག་དེ་ཁ་ལ་དམར་ནག་དེ་ ཅོག་ཙེ་དེ་ལ་སིང་ག་ཆུ་ཐིག་ལ་སྔོན་པོ་རེད་དོ། སྔོན་པོ། ལྗང་གུ་རེད། ལྗང་གུ་རེད་དོ། ལྗང་གུ་ཆུ་ཐིག་ཁ་ས་རོ་ཧ་ལས་མི་འདུག་ཡོང་། ཁོང་ཚོ་འདི་ལས་ཤེས་ཡོད། འདི་ང་འོག་ལ་འགྲོ་དུས་གྱོན་གྱི་ཡོད་ད་ཡིན་འགྲོ། ཉི་མ་ཉི་མ་ནས་ཁ་ས་འདི་གྱོན་གྱི་འདུག་ཁ་ར། དི་པི་ཀ་པ་ཏུ་ཀོན་འདི་གྱོན་སོང་། སི་པའི་ཌར་མེན་ག་ཅི་དེ་ལས་ཤེས་ཀྱི། རེད། རེད། སི་པའི་ཌར་མེན་གྱི་བཟོ་ལྟ་ཅི་ཡོད། ཨ་ལས་གང་འདི་འདུག་དེ་རྙིང་པ་འདི་ཌི་ཛའིན་མཐོང་སོང་། ང་ཚོའི་འོན་ཇུ་དང་ཨ་ལས་དང་འོན་ཇུ་མང་ཆེ་བ་ཚོན་ཁྲ་བེ་སིག་འགྲོ་རེད་ཤི་ད། དེ་དཔེ་སྙིང་རྗེ་མོ་འདུག་གོང་གི་ཡོད་ཆེན་པོ་འདུག་ད། གོང་ཚད་3900། ག་གི་ལ། ག་རེ་ཡིན། རེད་ཅག་རེད་རེད་ཐུ་ད། ཅིག་ཤོད་རེད། ནིའུ་བྷེ་ལེན་སི་ཤོ་རུམ་ནང་ལ། ཐུགས་ཁ་ཆེ་དོ། ཡིན་ས་རེད། ཚོན་ཁྲ་ཚང་མ་རྒྱ་གར་ཚོན་ཁྲ་འདྲ་རེད། དོ། ནའོ་དོ་ཟེར། ནའོ་དོ། ཏང་གི་གཞན་པ་ནའོ། དཀར་པོ་འདི། དཀར་པོ་འདི་སྙིང་རྗེ་མི་འདུག་ནའོ། མི་འདུག་ད་ཁོ་བསྟན་ད། ཁོ་དེ་ཡོད་ནའོ་དོ་ཟེར་བསྟན་ད། དོ་ཉིས་ཨ་མ་ང་ནི་བུ་ཡི་སེམས་འདི་ད། ཁ་ཏོ། ཁོ་ཧང་གོ་དེ་ཡོད་ནའོ་དོ་ཟེར། Next level ཞིག་གི། དོ་ཉིས་ཚད་དོ་ཨ་མ། ཤོར་པ་ནི་དགུན་ཁ་ཁོ་ན་ལ་འགྲོ། ཤོར་པན་གོ་ཁྱེར་ན་ཁྱོད་ཨོ་ཕིས་ནང་འགྲོ་གི་ར། ཨོ་ཕིས་ནང་འདི་ཁོ་ན་འགྲོ་གི་རེད། གོ་དུས་ཚོད་ It's good for daily wear. You can use for like office wear and office purpose. ད་ང་ཚོ་ཡིན། ཕོ་རམ་རེག་སི་ཝོག་ལས་ཆེ་རེད། དེ་ནས་ཡང་འགྲོ་ན་འདྲ་མི་འདྲ་མང་པོ་ཡོད་པས་ཨ་ནི། དེ་ནས་ཡང་འགྲོ་ཡ་མེད་པ་བྱས་ལ། ད་སྒོ་ཕྱེ་གི་ར་འདི་ཞབས་པི་པི་དེ། Dining, Drinks and Drama ལས། ཇི་ཤི་ཡོན་ལས། དེ་ཆེན་པོ་འདུག་ལོ་གང་ཙམ་ཞིག་ཉིས་ཐོག་ཅིག་ཏོ། ད་དེ་འདྲ་ཁོང་ཚོ་ཤེས་ནི་རེད། འདི་མ་ཡིན་ཕ་ཆེན་འགྱོ་མ། ཨ་ལས་ང་ཚོ་ཕ་ཆེན་ང་ཚོ་ཉི་མ་ཕོ་ལས་དེ་འགྲོ་ཡོད་དོ། ཡག་པོ་ཨོ་སི་ཏོ་ཅིག་ཙམ་ལས། འདི་ཕོ་རེད། ཕོ་ཨོ་སི་ཏིག་ཙམ་ཞིག་ད། This time ང་ཚོ་བར་མ་བར་མ་འགྲོ་ཡ་ཡིན། དེ་རིང་ང་ཚོ་ཡིན་བར་མ་བར་མ། ནང་འགྲོ་ར། ནང་ལ་འགྲོ་ཡ་མེད་དེ་དེང་ན་ཕྱི་ལོགས་དེ། ཕྱི་ལོགས་དེ་ཡག་པོ་འདུག་ནང་ལོགས། དེ་ནི་ཅི་ཧ་ལ་སོ། ལ། Burma Burma restaurant and the tea room ལ་ས། ད་ང་ཚོ་གཉིས་བར་མ་བར་མ་འདི། Let's see. མེ་ནིའུ་འདི་ཏུང་མ་ཧན་ཤི་རེད་ལ་སྟ། མེ་ནིའུ་འདི་ཚང་མ་ཧེ་རི་ཊེཇ་རེད། ཡ་ད་དེ་ཁོང་ཚོ་ཅི་ཇ་དཔེ་ཡག་པོ་ཡོད་རེད་ཡོ། ཇ་དེ་གཅིག་བཏུང་གི་ད་དེ་རིང་། ཇ་དཔེ་ཡག་པོ་ཡོད་རེད། ཨ་ནི་ལྟ་བ་དང་པོ་ཉ་ཏི་སྐོ་ཝེ་རའི་ཊི་དཔེ་མང་པོ་འདུག་ཨ། ས་ཆ་དཔེ་སྙིང་རྗེ་མོ་འདུག་ད། ད་མེ་ནིའུ་འདི་འདུག་སེ། བ་བལ་ཊི་འདུག་ཨ། མ་ཆ་དང་ཐའི་ཊི་འདུག་བ་བལ་ཊི་དགའ་བོ་མེད། འདི་ལེ་མོ་ནེ་ཌི་ཟེར་ཤི། ནོ་བལ་ཀུ་ལར་ཟེར་སོ་དགའ་བོ་མེད་ཨ། Lotus stem fruits with coconut panic, sir. Thank you. May I pour the water? No, not now. ལོ་ཊས་སི་ཊེམ་འདི་དཔེ་ཞིམ་པོ་འདུག་ད། འདི་ཇ་མཉམ་དུ་ཡག་པོ་ཕུལ་འདུག་ཉི་མ་མེ་ཏོག་ད། ཉི་མ་མེ་ཏོག་གི། མ་རེད། མེ་ཏོག་པད་མ་གི། ཉི་མ་མེ་ཏོག་ལ་དེ་མེ་ཏོག་པད་མ་གི། པད་མ་གི་རྩ་བ། རྩ་བ་མ་རེད། རྒྱུག་པ། སི་ཊེམ་ལབ་ན་རྒྱུག་པ་རང་ནི། སི་ཊེམ་ན་རྒྱུག་པ་རེད་རེད། Yes, chopstick. བེ་ཝ་རེ་ཇེས་འདུག་ང་ཚོ་གཉིས་དང་པོ་ཉིད་ལ་ཇ་ཅིག་མངགས་ཡིན་ད། འདི་མཉམ་དུ་སི་ནེག་སི་དེ་ཟ་ཡིན། འདི་རྗེས་ལ་ཁ་ལག་ག་རེ་མངགས་དགོས་ཡོད་མེད་ལྟ་ཡིན་ད། ཡང་སྲིད་ལྟ་ཡ་ཡིན་ལེ་ད། ཡ་ག་རེ་ཉོ་ཡིན་པ་ངས་རྗེས་ལ་ལྟ་ཡ་ཡིན་ལེ། རེད་རེད། ཁ་ལག་ཚང་མ་དཔེ་ཡུ་ནིག་དང་ཧེལ་ཐི་རེད་ཤག་དེ་ནང་ལ་ཡོད་རྒྱུ་ཡོད། འོ་ཅི་ལྟ་བུ་ར། སི་ཊར་ཊར། ང་ཚོ་མངགས་རྒྱུ་དེ་འདི་རེད་ཡོ། Lotus stems crisps ལབ་དེ། Crunchy and hot, perfectly fried lotus stem, flavored with paprika and curry leaves. བྲོ་བ་ཡག་པོ་ད། ཨ་མ་ད་བས་མ་སྐད། ཞིམ་པོ་འདུག་ཉི་མ་ཕོ་ལ་ཟ་རྒྱུ་ཞིམ་པོ་འདུག་འདི་ཞིམ་པོ་འདུག་མེ་ཏོག་པད་མ་གི་རྩ་བ་རེད་ད། ཉི་མ་ཕོ་ལ་གཅིག་ཟ་མ་འོ་ནི་ཞིམ་པོ་འདུག་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་ལོ་རེ་བཟོ་སྟངས་གོ་ར། It takes only 5 minutes, have it. Alright. When it is ready, we will be able to serve it for you. This is seeded cracker. Sure. It is more like cookies. And this will be a tea strainer. དེ་མར་དེ་ཚར་ཚུར་མར་ཆུ་ཚོད་རེད། ཆུ་ཚོད་སྒྲིག་བྱ་བ་རེད། ད་འདི་མར་ཚར་ཚར་ར། འདི་ཇ་འཐུང་ན་འགྲིག་གོ་ད་འདི་ནང་དུ་ཞིག་ལགས་སོ། ཧ་གོ་རང་ཆོད་ལ། དེ་རིང་ཉི་མ་གཉིས་ང་འདི་མངགས་ནས་བསྡད་ན། མ་རེད། འདི་ད་འོ་འདི་ཞིམ་པོ་འདུག་ད། ཡང་དཔེ་ཆུང་ཆུང་འདུག་ཉི་མ། ཀུ་ཀི་བྲོ་བ་ཞིག་འདུག་བོད་ཁོ་ར་ཕེབས་ནས་བ་སུ་སྐྱེ། ཁ་ཆག་ས་ལ་ཚ་ཡིན་མ་ལ། ས་ན་འགྲིག་རེད། ད་ཁ་ལག་མངགས་ཡ་ལ་ཆུ་ཚོད་2་འགོར་སོང་སྐད། མེ་ནུ་ལོག་ཡ་ལ་ལ་ཕེབས་ཏེ་གྲོངས་འགྲོ་མང་པོ་ཕེབས་འདུག་ཁོ་ཚོས་ཟས་དང་ཆ་ཚང་བྲིས་ད་འདུག་བྱས་ཡ། ད་འདི་ན་ཡ་ཕེབས་ཀྱི་རེད། ཨ་མ་ཊེམ་རིན་ལ་ཅི་རེད། ཁྱོད་འདི་དགོས་ལེ་དང་འོ་ནི་ཤི་ནི་ལོ་ཊས་སི་ཊེམ་དགོས། ལོ་ཊས་སི་ཊེམ་དགོས་ལེ། ད་དེ་རིང་ང་གཉིས་འབར་མ་གི་ཟ་ཁང་ཅིག་ར། འབར་མ་ཟེར་ན་འབར་མ་གི་ཟ་ཁང་ཅིག་ནང་ཡོང་འདུག་ལས་ཀ་ལས་ནི་ཚང་མ་འབར་མ་རེད། ཅང་ཅང་འདུག་ལས་ཀ་བྱེད་ནི། དེ་ནས་ཁ་ལག་ཚང་མ་ཤ་མེད་རེད། ཤ་མེད་རྐྱང་རྐྱང་རེད། སྒོ་ང་ར་མི་འདུག་ཁ་ལག་གི་གོང་ཡང་གོང་ཚད་དེ་ཡང་གཅིག་རེད། ང་ཚོ་གཉིས་ཆ་ཆེ་ཇ་པེ་ག་ཅིག་ཆེ། ཨ་མ་ཨོ་སྟོ་བས། ཨོ་སྟོ། དེ་ཡང་འདི་བི་སི་ཀིཊ་དེ་དཔེ་ཞིམ་པོ་འདུག་ད། དེ་བི་སི་ཀིཊ་དེ་ཉོས་ནས་ཁྱེར་འགྲོ་དགོས་སྲིད། དེ་བས་ཞིམ་པོ་འདུག་མིན་ཀོར་སི་རི་སར་ཆི་ཀེ། མིན་ཀོར་སི་རི་སར་ཆི་མ་ཞིག་ག་ནི་ཁ་ལག་གི་འདིར། ད་ང་ཚོ་གཉིས་ནུ་ཌལ་སི་ང་ར་ནུ་ཌལ་སི་ཞིག་ཐུག་པ་སྒང་ལ་བླུག་ག་རེད་ལ་སི་དེ་ཚོ་ཚང་མ། ཆ་ཆེ་ས་འདི་དཔེ་ཞིམ་པོ་འདུག་ད། May I refill the hot water from there, sir? Sure. འདི་དང་ཨོན་ནེ་འོ་ལ་ཡོད་ཞིམ་པོ་འདུག་ད། ཉི་མ་མེ་ཏོག་ད་དཔེ་མང་པོ་བླུགས་ཤག་ཝེ། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་བརྙན་ཐུང་མ་བཟོས་ནས་རྒྱུན་རིང་པོ་ཕྱིན་ཟེར་ར། ཨ་ནི་ང་ཚོ་གཉིས་སྦེང་ལོར་ལ་སླེབས་ས་རེད། ཨ་ནི་ཏོག་ཙམ་ཡ་ལས་ཀ་དང་འདི་བྱས་ནས་བི་ཛི་ཆགས་སོང་། ཨ་ནི་དེ་རིང་གཟའ་མཇུག་ལ་གཟའ་སྤེན་པ་ཉིན་མོ་དེ་ལ་ང་ཚོ་གཉིས་ཁ་ལག་དེ་བྷི་གེ་ཊི་རོཌ་ལ་བར་མ་བར་མ་ལབ་བྱས་རེད། འོ་འདི་ལ་ང་ཚོ་གཉིས་དགོང་དག་ཁ་ལག་ཟ་ག་སླེབས་ཡིན། འདི་ཉི་མ་ང་ཚོ་ཌེ་ལི་ལ་འགྲོ་མྱོང་ཡོད། འདི་དཔེ་ཞིམ་པོ་འདུག་ཁ་ལ་ན་འདི་ཇ་འཐུང་ས་དང་ནི་ཤ་མེད་ཟ་ཁང་རེད་འདུག་ད། ཤ་མེད། འབར་མ་ཁོ་རང་ཚོ་ཞིག་ཁ་ལག་specialize in Burmese ཁ་ཅིག་ཕུཌ་ལ་རེད་ཤག་ད། ནི་ཁ་ལག་ཧ་ཞིག་ཨིན་གྷི་རི་ཌི་ཡེན་ཊི་ལ་ཁ་ལག་ར་དུས་ཐོ་ནི། ཁ་ལག་ཅག་གི་ཤ། ཨིན་གྷི་རི་ཌི་ཡེན་ཊི་ཆ་ཚང་ཡོད་འདི་རེད་ཤག་ཁ་ལག་ཊེ་སི་ཊི་བྱེད་ཀྱི་ཡོད། ཕྱི་ལོགས་ལུང་པའི་ཐའི་ག་ཅིག་མ་རེད། ཨེ་ཤི་ཡན་ཁ་ལག་ཨེ་ཤི་ཡན་ག་ཅིག་འབར་མ་ཁོ་རང་ཚོ་ག་ཅིག་ཨིན་གྷི་རི་ཌི་ཡེན་ཊི་རེད་ཤག་ཡོད། དཔེ་བཞག་ན་ཨེ་འགྲོ་ཁ་ལག་ང་ཚོ་རྒྱ་གར་ལ་ད་ཡོད་ཀྱི་མ་རེད་ཡོད། ཨེ་ཏི་མ་མི་ལ་འགྲོ་ཡོད། ཉི་མ་ཁྱོད་ཚོ་སའི་ལ་ཡོད་ག་ས། ཤིན་བི་ཊའིབ་འདུག་ཤེས་འདུག་འདུག་ཟེར་ཅིག་དང་འོན་ཏེ་འདི་དང་ཨ་ནི་ཊོ་ཧྥུ་དཔེ་ཡག་པོ་འདུག་ཨ་ནི་ཁོ་ཚོ་ཅིག་དཔེ་བཞག་ན་འདི་ཉི་མ་མེ་ཏོག་ག་ཅིག་སི་ཊེམ་འདི་དང་འོན་འདི་ག་ཅིག་ཅིབ་སི་གེ་འདུག་ཨ་ནི་སོ་རི་མེ་ཏོག་པད་ཉི་མ་མེ་ཏོག་ཁ་ལ་ཤར་འདི་མེ་ཏོག་པད་མ་ག་ཅིག་ཅིབ་སི་ཡང་ཅིབ་སི་འདི་དཔེ་ཞིམ་པོ་འདུག་ཡོད། ཨ་ནི་འོན་འདི་ག་ཅིག་ཅིབ་སི་ད་ཡོད་མ་ཟད་ཨ་འདི་ག་ཅིག་ཁ་ས་ས་ལ་ཌི་འདུག་དང་དཔེ་ཡག་པོ་འདུག་ཨ་ནི་ཝ་ཊར་ཅེ་སི་ནཊ་ལ་ཅིག་འོན་ཏེ་ཞིག་ཧ་ལ། ཉི་མ་ཕེབ་ཨིན་ཌི་ཡ་ལ་ཀེ་ཧྥེ་ཅིག་ཡོད་དང་འོན་ཏེ་ཝ་ཊར་ཅེ་སི་ནཊ་ཁ་ཅིག་མོག་མོག་ཅིག་ཡོད་དང་འོད་ཞིམ་པོ་འདུག་འོན་ཏེ་བ་ལ་འོན་ཏེ་དང་ཕེབ་ཁ་ཅིག་ཕེབ་ཨིན་ཌི་ཡ་དུག་ལོག་བཙོང་ཡ་ཅིག་ཡོད་དང་ཧའོ་ཡ། འོན་ཏེ་ཅིག་ཀེ་ཧྥེ་དེ་སྒོ་བརྒྱབ་སོང་། གཞན་པ་ང་དང་མེ་ཏ་ཡ་འོན་ཏེ་ལ་ཝ་ཊར་ཅེ་སི་ནཊ་ཁ་ཅིག་འདི་ཟ་ཡ་དང་མོག་མོག་ཟ་ཡ་དང་འོད་ཞིམ་པོ་འདུག་ཨ་ནི་ཨིན་གྷི་རི་ཌི་ཡེན་ཊི་གང་ཚ་དཔེ་ཡག་པོ་འདུག་གོང་གལ་ཆེན་པོ་འདུག་སྦེང་ལོར་ལ་ཡོད། ཨེ་འདི་ལ་ཤ་ཡོད་ཁ་ས། སྦེང་ལོར་དང་ལྡི་ལི་བརྩིས་ན་ཁྱད་པར་ག་ཡོད་རེད་ལབ་ན་ཡོད། སྦེང་ལོར་ལ་ཕུཌ་གང་ཚ་ཨོ་ཐེན་ཊིག་ལ་ཡོད་དོ་ད། ག་ཚོད་ག་ཚོད་ཨོ་ཐེན་ཊིག་བཟོ་ཡ་གི་ཊ་རའི་བྱེད། ལྡི་ལི་ལ་ཁྱེད་འགྲོ་ན་ལ་སྟེ་འབར་མ་ཁ་ལག་ཡིན་ན་ཡང་ལྡི་ལི་གི་ཏར་ཀ་སྤྲད་ཡོད་ཅོ་ཡང་འདུག་ལ། ཆའི་ནིས་ཡིན་ན་ཡང་ཨིན་ཌི་ཡན་ཆའི་ནིས་སྤྲད་ཡོད་ཅོ་ཨ། ཇ་པན་ཡིན་ན་ཡང་ནུ་ཌལ་སི་དེ་ཚང་མ་ཡོད། ཨིན་ཌི་ཡན་ནུ་ཌལ་སི་ཡང་འདུག་མིག་སི་སྤྲད་ཅོ་མ་ས་ལ་བླུགས་ཅིག་འོན་ཏེ་འདུག་ཟེར་གི་ལ་ཤི་ཡང་འོན་ཏེ་སྦེང་ལོར་ལ་ད་ཚང་མ་ཁ་ལག་རྒྱུ་ཆ་ཡག་པོ་ཞིམ་པོ་གཙང་མ་ཨ་ནི་གོང་ལ་པ་ཡི་རག་ཡོད་རེད་ཡོ། མ་གཞི་ནས་ཐེ་བ་ཡིན་ང་ཚིག་ངེས་དེ་ལས་ཡོ། ཉི་མ་ང་ཚོ་ངེས་འདི་ཕ་ཆོས་སེད་ལ་ཕོ་ལས་བྱེད་དང་འོན་ཏེ་ལ་འགྲོ་ཡིན་པ་ཡ། ནི་འདི་ར་འོན་ཏེ་འདི་ཅིག་ཟ་ཡི་ད་ཡང་ཨེ་འདི་ཡག་པོ་མི་འདུག་ཡོ། ཅིག་ཙམ་འགྲོ་རེད། ཁོ་ཚོ་ཤ་མང་པོ་འདུག་ལ་འོན་ཏེ་ལ་ཌག་དང་འདི་ཟ་ཡི་ད་ཡང་ཌག་ཀོ་ལི་ཊི་ཀོན་ཊི་ཊི་དཔེ་ཉུང་ཉུང་འདུག་ལ་འདི་དུས། དེ་བས་ང་ཚོ་ངའི་དགོང་དག་ཁ་ལག་འབར་མ་འབར་མ་ཟ་ག་ལེ་ཡིན། རང་ཚོ་སྦེང་ལོར་ལ་བཞུགས་ནས་ན་འདིར་སླེབས་ན་ཡག་པོ་འདུག་ཞིམ་པོ་འདུག་ང་ཚོ་ངའི་ཁ་ལག་ང་ཅོ་ལེ་ས་ཐུག་པ་འདི་ལ་ཤི། So ma'am, this is your mandarin rice bowl, your Burmese fried rice, and your water chestnut, tofu, lotus stem. Let me serve the rice for you. Yeah. ཐུག་པ་ནི། ཀོ་ཀོ་ནཊ་ཁ་ཅིག་འོ་མ་ཡོད། ཨ་མ་ཀེ་ཡོད་ཚོགས་འདུག་ཡོད་གོ། ཁོ་འགྲོ་ངོ་ནི་ཞིག་ཨ་མ་དྲི་མ་དཔེ་ཞིམ་པོ་འདུག་ད། དེ་དེ་དྲི་མ་འོད་ཞིམ་པོ་འདུག་ཐུག་པ་ཅིག་ང་རེད་ཡ། ཐུག་པ་དང་ཊོ་ཧྥུ་དང་བོག་ཆོའི་ཝ་ཊར་ཅེ་སི་ནཊ་ཅིག་Yeah, that's all. དེ་ནང་ལ་ཉི་མ་མེ་ཏོག་དེ་ཉི་མ་མེ་ཏོག་ལ་མེ་ཏོག་པད་མ་ཞིག་འདུག་དེ་གོ་རེད་ན། So for your mandarin rice bowl, you like to get a sharing bowl? Sharing bowl will be fine. That's very better. Okay. ཉི་མ་མེ་ཏོག་འགྲོ་ཞོར་བ། ཉི་མ་མེ་ཏོག་མ་མེ་ཏོག་པད་མ། ཨ་མ། མེ་ཏོག་པད་མ་རེད་ད། ཁོ་མེ་ཏོག་པད་མ་གོ་གོ་གོ་ལ་སྦེང་ལོར་རང་མི་འདུག་ལ། ཨ་མ་མེ་ཏོག་ཡོད། དྲི་མ་ཡག་པོ་འདུག་ཁ་ལག་དཔེ་ཡག་པོ་འདུག་ཁ་ནས་ད། དྲི་མ་དཔེ་འདུག་དྲི་མ་འདི་མ་ཟ་རུང་ན་འདྲེ་བྲོ་བ་ཞིག་ཡ་དེ་དྲི་མ་དཔེ་ཞིམ་པོ་འདུག་ལ། མི་གཏོང་ན་བྲོ་བ་ཡོད་ལ། ཡ་ཟ་བ་ན། ཨ་མ་དེ་ཚོན་མདོག་སྙིང་རྗེ་ལ་དོ། འདུག་དོ། དཔེ་ཡག་པོ་འདུག་ཨ་མ་དེ་ འདི་ཕ་རའི་རའི་སི་ན་འདི་རང་རེད་ཤི་ད། འདི་དེ་ཤ་ཆོག་པོ་ཅི་ཕ་རའི་རའི་སི་ཅིག་ཡོད་འོ་འདི་རེད་ཤི་ད། ང་ནམ་རྒྱུན་བྲོ་ཀོ་ལི་དགོས་མེད་དམ། དེ་བྲོ་ཀོ་ལི་དཔེ་ཡག་པོ་འདུག་ཡག་པོ་འདུག་སྐད་ཆ་དྲིས་དང་ཁོ་ལ་ཡང་། ང་ཚོ་ཡོད་ཐུག་པ། འདི་ད་བ་དམ་རེད་འདུག་ད། ང་མང་པོ་མ་ལབ་བ་དམ་ང་དགའ་བོ་མེད། སི་པིང་ཨ་ནན་རེད་ཤག་ཅིག་སི་པིན། འདི་ག་རེད། སི་པིན། སི་པིན་རེད། མ་བླུགས་དང་ཟམ་རེད་ད། འདི་བྲོ་བ་གཅིག་པུ་ལྟ་ཡིན་ང་། སི་པིན་བྲོ་བ་ཞིག་ད། སི་པིན་ད་ཡིན་ས་མ་རེད། སི་པིན་རེད་ཤག་རེད་ཤག་ང་ཚོ་མ་བླུགས་དང་ང་ལ། བླུགས། བྲོ་བ་ཡིན། ད་ང་འདི་གཅིག་པུ་བྲོ་བ་ཞིག་ལྟ་ཡིན། ལེ་མོན། ཁྱེད་རང་བླུགས་མེད། ལེ་མོན་མེད། འདི་བཙོང་རེད་ན། བཙོང་། བཙོང་རེད། སྐམ་པོ་རེད། བཙོང་སྐམ་པོ་རེད། ལྕགས་ཀྱོ་རེད། འདི། འདི་ཁ་ཡིན་ན་གང་ཞིག་སུ་པེ་ཞིག་སུ་པེ་དེ་ཀོ་ཀོ་ནེ་ཊི་ཅང་ཅང་རེད་དོ། ཀོ་ཀོ་ནེ་ཊི་བཟོ་རྒྱུ་སུ། ཐའི་གི་ཞིག་ཁ་རི་བྱེད་འོ་འདི་ཀོ་ཀོ་ནེ་ཊི་ཞིག་ཡིན་པ། དེ་རིང་ཁ་ལག་ཞིམ་པོ་ཅིག་ཟ་ཡང་རྗེས་མ་ཡི་ཁ་ལག་ཞིམ་པོ་ཟ་ཡ་ལ་ང་ཚོ་ཡི་ཤང་ཀུའི་ལ་མགྱོགས་པོ་འགྲོ་ཡ་བས། ཁོ་ཚི་ལེ། ཐུག་པ་དེ་ལག་པས་བཟོས་རྒྱུ་ཐུག་པ་དེ་རེད་ཤག་ཨའོ། ཀོ་ཀོ་ནེ་ཊི་ཅང་ཅང་རེད་ཤག་ཐུག་པ་དེ་ཨུ་ཌོན་ནུ་ཌལ་སི་ཟེར་དོ། ཇ་པན་གྱི་ཨུ་ཌོན་ནུ་ཌལ་སི་ཟེར་ཡོ། དེ་རེད་ཤག་ནང་ལ་འདི་འདུག་གས། མ་ཤི་རུམ། མ་ཤི་རུམ་ར། མ་ཤི་རུམ་ར། པེ་ཚེ། པེ་ཚེ་ར། ཞིམ་པོ་འདུག་གས། པེ་ཚེ་འདུག་བ་ལ་ཚེ་གང་ཚ་འདུག་ཁོས་ཚེ་མང་པོ་དཔེ་བླུགས་ཟེར་བ། ཕ་རའི་རའི་སི་དཔེ་ཞིམ་པོ་འདུག་ད་ནང་ལོགས་ལ་ཚེ་གང་ཚ་དཔེ་ཡག་པོ་བླུགས་ཤག་བྲོ་བ་དཔེ་ཆེན་པོ་འདུག་ད། དེ་ཆོག་པོ་བ་ཅིག་ཕ་རའི་རའི་སི་རེད། གཞན་པ་རྒྱ་གར་ཕ་རའི་རའི་སི་ནང་ལ་སོ་ཡ་སོ་སི་འདུག་ད་མང་པོ་དཔེ་བླུགས་འདུག་ད། སོ་ཡ་སོ་སི་དེ་བྲོ་བ་མི་འདུག་ད། མི་འདུག་ཨ། དེ་ང་ཚོའི་ཐུག་པ་ལྔ་ཡིན་ད། ཐུག་པ་སྒང་ལ་བླུགས་མཁན་བཙོང་། ལྗང་གུ་དེ་བཙོང་ཕ་རའི། སི་པན། བ་དམ། ཕ་ཡི་ཁ་ཡི་ནང་ཁ་ཞིག་འདུག་ཨ་ནི་ལིམ་བུ། ཨ་ནི་ཕ་རའི་རའི་སི་དང་། དེ་དཔེ་ཞིམ་པོ་འདུག་ད། ཊོ་ཧྥུ་ཡག་པོ་དཔེ་འདུག་ཝ་ཊར་ཅེསི་ནཊ་དེ་ཨོ་ནི་ཡག་པོ་འདུག་ཝ་ཊར་ཅེསི་ནཊ་ཁ་ཞིག་མོག་མོག་ཅིག་ཟ་ན་དཔེ་ཞིམ་པོ་ཡོད་རེད་བསམ་གྱི་འདུག་ང་ཉི་མ་ཟ་མྱོང་ཡོད་ཡོད་འོ་འདི་བཞིན། ལགས་སོ། ང་ཚོ་གི་སི་ཊར་ཊར་ཚར་ཏེ་མེན་ཀོར་སི་ལ་སླེབས་ར། ཞིམ་པོ་དཔེ་འདུག་རྗེས་མ་ཡང་བསྐྱར་ཅིག་ཡང་ཁ་ལག་གཞན་པ་ཊ་རའི་བྱེད་ག་སླེབས་ར། ང་ད་ཟ་ཡ་ར་མ་སྟེ་བྱེད་ག་ཐུག་པ་བྲོ་བ་ཞིག་བཏང་བ་ད། སི་པན་མོ། སི་པན་ནི་ཞིམ་པོ་འདུག་ཀོ་ཀོ་ནེ་ཊི་རེད་ཤག་ཀོ་ཀོ་ནེ་ཊི་རང་རེད་ཤག་ཀོ་ཀོ་ནེ་ཊི་ནི་བཟོ་རྒྱུ་རེད། འདི་ཀོ་ཀོ་ནེ་ཊི་ལ་ཨེ་ལར་ཇི་ཡོད་ན་འདི་ཟ་ཐུབ་ས་མ་རེད། ཀོ་ཀོ་ནེ་ཊི་ནི་བཟོ་རྒྱུ་རེད་ཤག་དངོས་གནས་ཐུག་པ་དཔེ་ཞིམ་པོ་འདུག་ཐུག་པ་ཁོ་རང་ལ་ཞིག་ཁོ་ལི་ཊི་དཔེ་ཡག་པོ་འདུག་ད། ང་ཚོས་མཚམས་མཚམས་ཡང་བི་རི་ཡ་ནི་ཟ་ཡི་རེད། མཚམས་མཚམས་འདི་ཟ་ཡི་རེད། ང་ཚོས་མཚམས་མཚམས་བི་རི་ཡ་ནི་ཟ་ཡི་རེད། ཡང་མཚམས་མཚམས་འདི་ཟ་ཡི་རེད། ལ་ས་ཆའི་ནིས་ཁ་ལག་ཟ་ཡི་རེད། མཚམས་མཚམས་བར་མིས་ཁ་ལག་ཟ་ཡི་རེད་ལེ། འདི་ལྟ་ད་ནི་འདི་ལས་ད། ཨིན་གྷི་རི་ཌི་ཡེན་སི་འདི་ཧའོ་ཡ། ཁྱོད་ཉི་མ་བོད་ལ་ཟ་རྒྱུ་ཡོད་ལམ་པ་འདི་ཚོ་འདི་རེད་ད། ནང་གི་ཤིང་བི་ད་འདི་ཚོ་མ་ད། འདི་ཨེ་ཏི་མ་མི་ལས་འདི་རེད་ད། འདི་ཡོ་ཆུ་ཚོད་དུ་བརྒྱབ་ད་ནི་ཅིག་ཊོ་སི་ཊི་དུ་ཕྱི་ད། འདི་བཞིན་ཟ་དོ་དེ་ལ་བཙོང་གི་དོ། ལས་འདི་ལས་འདི་ད། འདི་ཟ་ཁང་འདི་ཤ་མེད་ཟ་ཁང་རེད་ཡོ། ནེག་སི་ཊའིམ་འདིར་ཐུག་པ་གཅིག་པོ་ཞིག་འཐུང་ག་སླེབས་ན་འགྲིག་ཤག་འགྲོ། ས་རུ་དོན་ལ་གི་ཚང་མ་དང་ཞྭ་མི་རུ་ད་ཡིན། དེ་ཤ་མེད་ཡིན་ནས་ཡོད། ཤ་དང་བྲོ་བ་ཡོད་ཆེན་པོ་འདུག་ཨ་ནི། ང་མ་དཔེ་ཚད་ཡོད་རིང་པོ་ཞིག་འདུག་ཤི་ད། ང་ཟ་ཡ་ལང་རེད་ནང་ལ་ངའི་དཔེ་ཚད་ཟ་ཡི་མ་ད་ཡང་། སེ་གོ་ཟ་ཡི་མ་ད་ཤི་ལོ་སེ་ཟ་ཡ་ར། དེ་ཚོ་ཟ་ད་དོ། ངའི་ནང་ཚེ་ཟ་མ་རེད། བྲོ་ཁོ་ལི་ཟ་ཡི་མ་རེད། དེ་ལ་བྲོ་ཁོ་ལི་ཞིམ་པོ་འདུག་ཡང་། འདི་ཁོ་ཚོ་བེ་བེ་ལི་ལུ་ཡོད་ཟེར་ཡོད་མ་མ་རེད། ཡོད། ལ་ཡི་མ་ད་དེ། ཁྱི་འདི་ཟ། འདི་འོ་ནི་ཞིམ་པོ་འདུག་ཨེ་པལ་ཟ་བ་རེད། Biryani ཟ་ཚར་ཡིན། ད་འདི next after biryani, this is my favorite. གཞན་པ་ང་ཡང་ཁོ་ཐའི་ཁ་ལག་དགའ་བོ་དང་ང་ཐའི་ཁ་ལག་དགའ་བོ་ཤེས་མེད་དགའ་མི་འདུག་ཐའི་ཁ་ལག་མངར་མོ་འདུག་དེ་དང་། Burmese ཁ་ལག་ལ་ཀོ་ཀོ་ནཊ་ཕི་ལེ་ཝར་དཔེ་ཤུགས་ཆེན་པོ་འདུག་ད། ཝེ་ཇི་ཊེ་རི་ཡན་ཟ་ཁང་ནང་ལ་འདི་ཡག་ཤོས་རེད་མཐོང་སོང་། རེད་དོ། ཝེ་ཇི་ཊེ་རི་ཡན་ཨོབ་ཤན་མང་དྲགས་འདྲ། ཡག་པོ་འདུག་ང་ཁོང་ལོ་ཆེན་པོ་འདུག་ད། ཚང་མ་སྒོར་མོ་500་སྒང་ལ་རེད་ཤག་ད། ཕ་རའི་རའི་སི་ནས་སྒོར་མོ་500་སྒང་ལ་རེད་ཤག་ཐུག་པ་ཟ་ནས་སྒོར་མོ་500་སྒང་ལ་རེད་ཤག་ཆུ་ལ་སྒོར་མོ་390་སྒང་ལ་རེད། དེ་ནས་ཉི་ཧོང་ནས་ད་དུག་ལོག་ཡོད། དཔེ་སིམ་པལ་ཅིག་གྱོན་ལས་ད། ཇོ་ཌན་ཅིག་གྱོན། ཛ་ར་ཁུ་ཅིག་གྱོན། ཨ་ནི་ཁ་གྱོན་པས་ཇོ་ཌན་ལྗང་གུ་དེ་གྱོན་ས། ཨ་འདི་འགྲོ་ད། འདི་ཕའིན་ཌའི་ནིང་ཨེ་རི་ཡ་ད་ཡང་ཕའིན་ཌའི་ནིང་པ་བའི་སླེབས་མེད་ད་ཡང་། ཁ་ལག་ཟིན་རྒྱུ་ད་མེད་ད་ང་ཚོ་ནི་ཁ་ཆག་ལས་ར། ནིའུ་བེ་ལེན་སི་གི་ཅིག་ཤོ་རུམ་ཅིག་སྒོ་ཕྱེ་དང་བེ་བོད་ཀྱི་གྲོ་ལོང་འདི་ལྟ་ག་ལས་ར། ཞོ་ཏེ་ལ་དེར་ཇ་ཅིག་བཏུང་ན་བསམ་ད་ཡང་། ཇ་དང་ཕ་གི་ཁ་ལག་འདི་ལོ་ཊས་ཊེམ་པལ་འདི་ང་ཚོ་ཡི་ཕེ་ཝ་རིཊ་རེད་ཡོང་། ང་ལྟ་བུ་ན་ཆི་རེད། ཏོ་ཧྥུ་དཔེ་ཡག་པོ་འདུག་ནམ་རྒྱུན་ནས་ཧོཊ་པོཊ་ཟ་དུས་ལྗང་གུ་ཟ་གི་མ་གཏོགས་དེ་ནང་ལྗང་གུ་ཟ་ཡ། Thank you. Just okay. ང་ཚོ་ནི་ཁ་ལག་ཆ་ཚང་ཟ་ས་ཡིན། ཐུག་པ་དེ་འོ་ནི་ཞིམ་པོ་འདུག་ད། ཀོ་ཀོ་ནཊ་ཕི་ལེ་ཝར་དཔེ་མང་པོ་འདུག་ད། ཨ་ནི་དེ་ནང་ལ་ཨེ་ཌ་མ་མི་དང་དཔེ་མང་པོ་བླུགས་ཤག་ཧེལ་ཐི་དཔེ་རེད་ཤག་ད་ང་ཚོ་ནི་ཇ་བཏུང་ནས་བསྡད་ཡོད། འདི་ཟ་ཐུབ་མ་སོང་། རེད་ཨང་། ཨ་ནི་ཆུ་འདི་གོང་དཔེ་ཆེན་པོ་འདུག་ཆུ་ལ་སྒོར་མོ་395་རེད་ཤག pH་8་རེད་ཤག་ pH value་8་རེད་དོ། ནམ་རྒྱུན་དུ་ག་ཚོད་རེད། དེ་བི་ལོ་ག་ཚོད་ཡིན། ཨ་བོབ་ནི་ངེད་ར་དགོས་སོང་། H8ནི་ག་ཚོད་ན་ངེད་དགོས་སོང་། ཆུ་ཞིམ་པོ་འདུག་ཆུ་དེ་དེ་སི་མུ་ཐི་རེད་ཤག་ལ། ཆུ་གོང་གི་སི་མུ་ཐི་རེད་ཤག་ཆུ་ལ་359རེད་ཤག་བོ་ཊལ་ནང་359བྲིས་ཤག་ཡོད། ཊེག་སི་ལ་ལེན་ན་ག་ཚོད་བྲིས་ཡོད་ན་ཧ་ཤེས། བོ་ཊལ་སྙིང་རྗེ་མོ་འདུག་ད། ཉི་མ་ང་ཚོ་གཉིས་you and me ལ་འདི་ཆུ་དེ་འདྲ་ཅིག་སྤྲད་སང་། བོ་ཊལ་དེ་གཅིག་བསྟན་ན་ག་ལ་གྱེན་ན། ཨོ་ཝ། Natural mineral water. བིལ་དང་ས་པེ་ཉིན། ས་ཆ་དཔེ་སྙིང་རྗེ་མོ་འདུག་